སྲིད་འཛིན་བུ་ཤི་ཡིས་པེ་ཅིན་དུ་ཨ་སྒོར་ས་ཡ་434་གི་འགྲོ་གྲོན་བཏང་བའི་གཞུང་ཚབ་ཁང་གསར་བ་དེ་དབུ་འབྱེད་བྱས་ནས། དེ་ནི་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་གཏིང་ཟབ་ཏུ་འགྲོ་བཞིན་པའི་རྟགས་མཚན་ཡིན་ཞེས་གསུངས་ཡོད། ཐོག་ཚད་8་ཡོད་པའི་ཨ་རིའི་གཞུང་ཚབ་ཁང་འདི་ནི་འཛམ་གླིང་གི་སྟེང་གི་ཨ་རིའི་གཞུང་ཚབ་ཁང་ཡོངས་ལས་ཆེ་ཆུང་ཨང་གཉིས་པ་དེར་གྱུར་ཡོད་པ་དང་། ཆེ་ཤོས་དེ་ནི་ཨི་རག་གི་ནང་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་དེ་ཆགས་ཡོད། འཛམ་གླིང་གི་སྟེང་གི་གཞི་རྒྱ་ཆེ་བའི་གཞུང་ཚབ་ཁང་འདི་གི་བཟོ་བཀོད་ཀྱི་གཞི་རྒྱ་ནི་གོམ་པ་གྲུ་བཞི་མ་འབུམ་ཕྲག་ལྔ་ལྷག་ཡིན་ལ། ཐོག་ཁང་དེ་ནི་པེ་ཅིན་གྱི་གཞུང་ཚབ་ཁང་གསར་བ་མང་དུ་ཡོད་པའི་ས་ཁུལ་དུ་མུའུ་10་ཡོད་པའི་སྟེང་དུ་གྲང་ངར་འགྱིང་ཡོད་པར་མ་ཟད། མདེའུ་ཡིས་མི་ཆོད་པའི་ཤེལ་སྒོ་གི་ཁང་ཐོག་ལྟ་བུ་ཞིག་ཡིན་པ་རེད། ཉེ་ཆར་དབུ་འབྱེད་ཀྱི་མཛད་སྒོ་འཚོགས་པའི་སྐབས་སུ་སྲིད་འཛིན་བུ་ཤི་ཡིས་དམར་ཤོག་ཚོགས་པའི་གཞུང་འདི་ཡིས་རྒྱ་ནག་མང་ཚོགས་ལ་གཉའ་གནོན་བྱེད་བཞིན་པ་དེར་སེམས་འཚབ་ཡོད་པ་བསྟན་ཡོད། Continue to be candid about our belief that all people should have the freedom to say what they think and worship as they choose. ང་ཚོས་མུ་མཐུད་དུ་མི་མང་ལ་སོ་སོའི་བསམ་ཚུལ་ཕྱི་ལ་སྟོན་པའི་རང་དབང་ཡོད་དགོས་པ་དང་། གང་ལ་དད་པ་བྱེད་འདོད་ན་དེ་ལ་དད་མོས་བྱེད་ཆོག་དགོས་པའི་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། ང་ཚོས་ད་རུང་ཡིད་ཆེས་བརྟན་པོ་བྱེད་པ་ནི། སྤྱི་ཚོགས་གང་དུ་བསམ་ཚུལ་ལྷུག་པོར་བརྗོད་པའི་རང་དབང་ཡོད་ན། དེ་ལ་དཔལ་ཡོན་ལྡན་ཞིང་ཞི་བདེའི་སྤྱི་ཚོགས་ཤིག་ཡིན་པ་དེ་རེད། སྲིད་འཛིན་བུ་ཤི་གི་རིང་ལ་ཨ་རི་དང་རྒྱ་ནག་བར་གྱི་ཕྱི་འབྲེལ་གཞི་རྒྱ་ཆེ་རུ་གྱུར་ཡོད། ཕྱི་ལོ་2001་གི་ནང་པེ་ཅིན་དུ་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ནི་500་ཙམ་ཡིན་པ་དང་། ད་ལྟ་ལྡབ་འགྱུར་བྱུང་ཡོད། སྲིད་འཛིན་བུ་ཤི་ཡི་གཞུང་ཚབ་ཁང་གསར་པ་འདི་ཡིས་ཨ་རིས་མུ་མཐུད་དུ་རྒྱ་ནག་དང་འབྲེལ་ལམ་གཏིང་ཟབ་ཏུ་གཏོང་འདོད་ཡོད་པ་བསྟན་ཡོད་ཟེར། ཡིན་ན་ཡང་གཞུང་ཚབ་ཁང་གི་ཕྱི་ལོགས་སུ་བསམ་ཚུལ་སྣ་ཚོགས་ཡོང་གི་ཡོད། I think this building is, it's outlandish. ང་ཚོར་ཁང་ཐོག་འདི་འདྲ་ཞིག་དགོས་དོན་མེད། ཡིན་ན་ཡང་འཛམ་གླིང་གི་སྟེང་གི་འབྲེལ་ལམ་གྱི་ཐད་ནས་བཤད་ན། རྒྱ་ནག་ནི་སྟོབས་ཆེན་རྒྱལ་ཁབ་ཅིག་ཏུ་ཆགས་བཞིན་པའི་རྐྱེན་གྱིས། རྒྱ་ནག་ལ་ཡིན་གཅིག་མིན་གཉིས་འབྲེལ་ལམ་འཛིན་དགོས། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དང་བཟོ་འགོད་པ་ཇོན་ཧེ་ལ་རུན་གྱིས། ཁང་ཐོག་འདི་ནི་པེ་ཅིན་དུ་ཡོད་པའི་ཁང་ཐོག་མང་པོ་ཞིག་གིས་སྲིད་ཇུས་མནན་ཡོད་ཟེར། And it seems like this is an anything goes type of atmosphere with the CCTV དུས་ཚོད་ཀྱིས་ཁང་ཐོག་འདི་ནི་རྒྱ་ནག་ཀྲུང་དབྱང་བརྙན་འཕྲིན་ཁང་གི་ཐོག་ཁང་དང་། རྒྱལ་ཁབ་ཟློས་གར་ཁང་། ཞི་ཚང་། ཆུ་རྐྱལ་ཁང་ནང་བཞིན་འགྲོ་གྲོན་གང་འབུལ་བཏང་བ་ལྟ་བུ་ཞིག་ཡིན། འདི་ནི་གནད་འགག་གི་དུས་ཚོད་ཅིག་ཡིན་ལ། འདི་ནི་གཞུང་ཚབ་ཁང་ཞིག་ཡིན་པའི་ངོས་ནས་བཤད་ན། གོང་དུ་བགྲངས་པའི་ཐོག་ཁང་དེ་དག་དང་བསྡུར་ཚེ། ང་ཚོས་བཟོ་འགོད་ཀྱི་ཐད་ཚོད་འཛིན་བྱེད་རྒྱུ་མང་དྲགས་ཡོད། རྒྱ་ནག་ནི་ད་ལྟ་ཨ་རིའི་ཚོང་རོགས་ཨང་གཉིས་པ་དེ་ཡིན་པ་དང་། ཁ་ན་ཌ་ནི་ཨང་དང་པོ་དེ་ཡིན་ལ། དེ་ལ་བརྟེན་ནས་སྲིད་འཛིན་བུ་ཤི་ཡི་གཞུང་ཚབ་ཁང་གསར་པ་འདི་ཡིས་ཨ་རི་དང་རྒྱ་ནག་བར་གྱི་འབྲེལ་ལམ་མཚོན་པ་ཡིན་ཞེས་གསུངས་ཡོད། ཨ་མེ་རི་ཀའི་གཞུང་ཚབ་ཁང་གསར་པ་འདི་ནི་པེ་ཅིན་ཨོ་ལིམ་ཕིག་གི་དབུ་འབྱེད་ཀྱི་ཉིན་མོར་སྒོ་འབྱེད་གནང་བ་དང་། སྲིད་འཛིན་བུ་ཤི་ནི་པེ་ཅིན་ཨོ་ལིམ་ཕིག་གི་ཐང་དུ་ཞུགས་པར་ཨ་རིའི་ནང་དུ་རྩོད་གླེང་ཆེན་པོ་བྱས་ནས། ཁ་ཤས་ཀྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དམིགས་ཏེ་ལུས་རྩལ་འགྲན་ཚོགས་དེ་གི་དབུ་འབྱེད་མཛད་སྒོ་དེ་ལ་ཞུགས་མི་འོས་ཞེས་བཤད་ཡོད།